འོ་ནས་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནས་ཡང་དེ་རིང་དེ་ད་ང་ཚོ་ཁ་ལོ་ད་དེ་བརྙན་ཐུང་གི་ནང་ལ་ཡང་དེ་རིང་ང་ཚོ་ནམ་རྒྱུན་ལས་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ད་ང་ཚོ་པེ་ལི་སི་ཐན་དང་ད་དེ་ཨི་ཟི་རལ་གྱི་དེ་རེད་ག་ད་རྙོག་དྲ་དང་འབྲེལ་ཡོད་དེ་རེད། ད་ང་ཚོ་ཉིན་རེ་གི་དེ་རེད་ད་ང་ཚོ་འགྱུར་བ་འདྲ་བོ་ཡིན་ན་རེད། དེ་རེད་ག་ད་ཉིན་རེ་གི་དེ་རེད་ད་ང་ཚོ་གསར་འགྱུར་དེ་ཚོ་སྐོར་ལ་དེ་རིང་དེ་ད་དམིགས་བསལ་གྱི་བཤད་མེད་རོ། ད་དེ་ལས་ལྡོག་སྟེ་དེ་རིང་དེ་ད་ང་ཚོ་བརྙན་ཐུང་དེ་ཏིག་ཙི་རེད་ད་ང་ཚོ་བརྙན་ཐུང་གང་ལྟར་ལོགས་ཀ་འདྲ་བོ་ཅིག་ཡིན་ན་རེད། ཏིག་ཙི་རེད་ད་གང་ལྟར་བརྙན་ཐུང་གང་ལྟར་ད་དམིགས་བསལ་བ་རེ་ཞིག་གང་ལྟར་ད་དེ་རིང་དེ་ད་ངས་བཟོ་ཡ་གི་དེ་རེད་གང་ལྟར་ད་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་ཀྱིན་རེད་འོ། ད་དེ་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་དེ་ཏིག་ཙི་རེད་ད་ང་ཚོ་ལོགས་ཀ་གི་ཚོར་བ་ཡིན་ན་རེད། ཏིག་ཙི་རེད་ད་གང་ལྟར་དམིགས་བསལ་འདྲ་བོ་ཞིག་གང་ལྟར་ད་ཕར་ང་ཚོ་བཟོ་གས་ཀྱི་དེ་རེད་ད་ང་ཚོ་དམིགས་ཡུལ་འདྲ་བོ་ཞིག་ད་ཅིག་ག་བ་ཐུག་འདུག་ལ། ད་དེ་ད་ཁ་ཚ་ད་དེ་ད་ནམ་རྒྱུན་དུ་དེ་རེད་ད་ངའི་བརྙན་ཐུང་ལ་དེ་རེད་ད་དེ་ཉན་ཡ་མ་ངའི་བརྙན་ཐུང་ལ་དེ་རེད་ཏིག་ཙི་ད་ང་ཚོ་དོ་སྣང་བྱེད་མཁན་དེ་རེད་ད་གང་ལྟར་མི་མང་པོ་ཞེ་བོ་ཅིག་ལ་གང་ལྟར་ད་ད་ལྟའི་ཆ་ལ་དེ་རེད་ད་ང་ཚོ་དྲི་བ་གི་ཚོར་བ་ཡིན་ད་རེད། དེ་རེད་གང་ལྟར་ཏིག་ཙི་ད་གང་ལྟར་དོགས་པ་གི་ཚོར་གང་ལྟར་གལ་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་སླེབས་ཤག་རོ། ད་དེ་ཡང་དེ་ལྟར་ང་ཚོ་དྲི་བ་དང་དེ་ལྟར་ང་ཚོ་དོགས་པ་དེ་ག་རེ་སླེབས་རེད་ཟེར་ད་དེ་གང་ལྟར་ད་ལྟ་བར་དུ་ངས་དེ་ལྟར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ད་ལྟ་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ང་ཚོ་ད་དེ་གང་ལྟར་ཧ་མ་སི་གང་ལྟར་ད་རྙོག་དྲ་དེ་སྐོར་ལ་ད་གང་ལྟར་ངས་གསར་འགྱུར་གྱི་ཚོར་བ་ཡིན་ན་རེད། གང་ལྟར་ཡང་མ་ནས་གང་ལྟར་ད་གནས་ཚུལ་མང་པོ་ཞེ་བོ་ཅིག་གང་ལྟར་ངས་ཅིག་བཤད་རེད་བ། འོ་དེ་གང་ལྟར་ད་གནས་ཚུལ་གང་ལྟར་བཤད་ཀྱི་དེ་རེད་ད་བརྒྱུད་རིམ་ཅིག་གི་ཁྲོད་ནས་ད་ད་ལྟ་ངས་བརྙན་ཐུང་ཟེར་མཁན་མང་པོ་ཞེ་བོ་ཅིག་ལ་ད་དེ་རེད་གང་ལྟར་དྲི་བ་གི་ཚོར་གང་ལྟར་གལ་ཆེ་བོ་ཞིག་ད་ག་རེ་སླེབས་ས་ད་དེ་གང་ལྟར་ད་ལས་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ཧ་མ་སི་གི་རྙོག་དྲ་དེ་དང་ད་ལྟ་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དེ་ཡིན་ན་རེད། གང་ལྟར་དེ་གི་རྙོག་དྲ་དེ་གཉིས་བར་ལ་དེ་རེད་ད་ང་ཚོ་འབྲེལ་བ་འདྲ་བོ་ཅིག་ཡང་སྙིང་ཡོད་རེད་ཡོད་མ་རེད་ཟེར་བ། ཨ་ནི་གལ་སྲིད་དེ་གཉིས་ལ་འབྲེལ་བ་ཞིག་ཡོད་པ་ཡིན་ན་ཨ་ནི་དེ་གི་འབྲེལ་བ་བཟོ་མཁན་གྱི་ད་གང་ལྟར་དེ་རེད་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་ཡང་མ་གང་ལྟར་ཡང་མ་ང་ཚོ་རྒྱབ་ལོགས་ལ་དེ་རེད་ད་ང་ཚོ་ངན་ཇུས་འདྲ་བོ་དེ་རེད་གང་ལྟར་ད་གཡོ་ཇུས་བཏིང་མཁན་འདྲ་བོ་ཡང་སྙིང་སུ་རེད་ལབ་མཁན་དེ་རེད་གང་ལྟར་ད་ཕར་དྲི་བ་ཞེ་བོ་ཅིག་གང་ལྟར་དྲི་བ་གང་ལྟར་གལ་ཆེ་བོ་རེད་གང་ལྟར་ཅིག་སླེབས་བསྡད་ཤག་རོ། ཨ་ནི་དེ་གི་དྲི་བ་ཙམ་མ་ཡིན་པ་ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ད་དཔེར་ན་གང་ས་ག་ས་ད་ད་ལས་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ད་གང་ཚོ་དེ་རིང་ང་ཚོ་མཐའ་མའི་རྒྱལ་ཁ་དེ་ད་ལྟ་ར་ཤི་ཡ་ལ་ཐོབ་པའི་གཅིག་དང་ཨ་ནི་དེ་གི་མཉམ་དུ་ད་ལྟའི་ཆར་དཔེར་ན་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་ཧ་མ་སི་ལབ་མཁན་དེ་གང་ལྟར་ད་དེ་དམག་མི་ཚོགས་པ་ཡང་མ་དེ་ག་ད་འཇིགས་སྐུལ་རིང་ལུགས་གང་ལྟར་ད་ཚོགས་པ་རེད་གང་ལྟར་ད་ཏག་ཏག་བཟོ་ཡ་གི་ཆེད་དུ་གང་ལྟར་ཕ་གི་ནང་ལ་ད་ང་ཚོ་དམག་ཟེར་བ་རྒྱག་གི་ཡོད་པའི་ཚོར་བ་ཡིན་ན་རེད། ཡང་མ་ན་གང་ལྟར་ཕ་གི་ནང་ལ་ད་ང་ཚོ་དམག་སྤྱི་གི་ཚོར་གང་ལྟར་འཆར་གཞི་ཚོར་བ་ཞེ་བོ་ཅིག་གང་ལྟར་ད་ཕ་གི་ནང་བཏིང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམག་སྤྱི་དང་དེ་གི་འཆར་གཞི་ཡང་མ་ན་དེ་གི་དམག་དེ་ལ་གང་ལྟར་རྒྱལ་ཁ་ཚོར་བ་ཞིག་གས་མ་ཐོབ་རེད་བ། ཨ་ནི་རྒྱལ་ཁ་ཐོབ་པའི་དེ་མ་ཐོབ་པའི་མཉམ་དུ་ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ང་ཚོ་ཧ་མ་སི་ལབ་མཁན་དེ་གང་ལྟར་དེའི་འཇིགས་སྐུལ་རིང་ལུགས་པ་ཚོགས་པ་རེད་བ། དེ་གང་ལྟར་ཏག་ཏག་བཟོ་མ་ཐུབ་པ་ཡིན་ན་ཨ་ནི་དེ་གི་གྱོང་དེ་ད་ང་ཚོ་ཨི་ཟི་རལ་དང་ནི་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་དེ་ལས་ཡང་ཞེད་སྣང་ཚ་ཨ་ནི་ད་དེ་ལས་ཡང་གང་ལྟར་ཚབས་ཆེ་བའི་གང་ལྟར་ད་དཀའ་ངལ་དང་ནི་གྱོང་གུན་དེ་སུ་ལ་རག་གི་རེད་ལབ་མཁན་དེ་རེད་གང་ལྟར་ད་ཕར་དྲི་བ་གི་ཚོར་བ་ཨ་ནི་ད་གང་ལྟར་དོགས་པ་གང་ལྟར་གལ་ཆེ་བོ་ཞེ་བོ་གང་ལྟར་ཅིག་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་དྲི་བ་དང་ཨ་ནི་དེ་གི་དོགས་པ་དེ་ཏིག་ཙམ་ང་ཚོ་གཙང་མ་འདྲ་བོ་ཅིག་གང་ལྟར་བཟོ་ཡ་གི་ཆེད་དུ་ཨ་ནི་ད་དེ་རིང་ད་ལྟ་ངའི་བརྙན་ཐུང་དེ་གང་ལྟར་ཏིག་ཙམ་ལོགས་ཀ་འདྲ་བོ་ཅིག་གང་ལྟར་བཟོ་ཡ་གི་དེ་རིང་གང་ལྟར་ཐབས་ཤེས་ཅིག་བྱེད་བསྡད་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་རྡོག་རྡོག་གང་ལྟར་དེ་རིང་གི་བརྙན་ཐུང་འདི་ལ་ངས་སྐད་ཆ་ག་རེ་བཤད་ཡིན་ལབ་ན་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་དང་ཚོ་ད་ག་རེ་ཟེར་དེ་ད་ལྟ་ཧ་མ་སི་གི་རྙོག་དྲ་དེ་བྱུང་གས་ཀྱི་དེ་རེད་རྒྱབ་ལོགས་ཀྱི་ད་གནད་འགག་གཙོ་བོ་དེ་ག་བ་ཐུག་ཡོད་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་དམག་དེ་གཉིས་བར་ལ་ད་ཕན་ཚུན་བར་ལ་འབྲེལ་བ་ག་རེ་འདྲ་ག་རེ་འདྲ་བོ་ཞིག་ཡོད་རེད་ཟེར་བ། ཨ་ནི་དེ་འབྲེལ་བ་དེ་ཡང་ད་གང་ལྟར་ཕར་ང་ཚོ་བཟོ་མཁན་གྱི་དེ་རེད་ཐབས་ཇུས་བཏིང་མཁན་ཨ་ནི་གཡོ་ཇུས་བཤམས་མཁན་དེ་ཚོ་སུ་སུ་རེད་ལབ་མཁན་དེ་སྐོར་ལ་ད་དེ་རིང་ད་ལྟ་ངས་ཐུང་ཐུང་བཤད་ཅིག་གང་ལྟར་ཐབས་ཤེས་ཅིག་བྱེད་དེ་རེད་བ། འོ་དེ་ཚོ་སྐོར་ལ་ཅིག་ད་ཧ་གོ་བ་ན་100%་གང་ལྟར་ད་ལྟའི་ཆར་ཕར་ཨི་ཟི་རལ་དང་ཧ་མ་སི་གི་དམག་དེ་ཡིན་ན་རེད། ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཚོ་ད་ག་རེ་བྱས་ནས་ཤོད་ཀྱི་ལབ་མཁན་དེ་100%་གང་ལྟར་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་གོ་ཚད་ཀྱི་ཁྱད་པར་འདྲ་ཅིག་ཡ་སོང་རོ། ད་དེ་དཔེར་ན་བཤད་ན་ད་ལྟ་ག་རེ་ཟེར་ད་ད་ངས་བརྙན་ཐུང་ཟེར་མཁན་ཁ་ཤས་ཀྱིས་ན་ད་རུང་ཡང་ད་དེ་ད་ལྟ་གསལ་བོ་གས་གོ་སིམ་འདུག་ར། ད་དཔེར་ན་ད་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་གྱི་དམག་མི་དང་ད་ལྟ་ང་ཚོ་ཧ་མ་སི་གི་དམག་མི་འཛིང་མཁན་ཙམ་ཅིག་དང་ཨ་ནི་དེ་མཉམ་ད་ལྟ་ར་ཤི་ཡའི་དམག་དང་ཡུཀ་རེན་གྱི་དམག་མི་ཕན་ཚུན་བར་ལ་འཛིང་མཁན་ཙམ་ཞིག་མ་གཏོགས་འདིའི་རྒྱབ་ལོགས་ཀྱི་ད་གནས་ཚུལ་ག་རེ་ག་རེ་རྒྱབ་ལོགས་ཀྱི་དེ་རེད་ད་ང་ཚོ་ཕའི་གནད་དོན་ག་རེ་ག་རེ་ཡིན་མིན་ད་རུང་ཡང་ཞེ་དྲག་གས་གོ་ཚིག་མི་འདུག་ར། འོ་དེ་འདྲ་སོང་ཙང་དེ་ཚོ་ཚང་མ་ཅིག་གང་ལྟར་གཙང་མ་ཅིག་གོ་ཚིག་ཞིག་ད་ནི་ད་དེ་རིང་དེ་ད་ངས་བརྙན་ཐུང་དེ་ཨ་ནི་བཟོས་རུ་བ། ཨ་ནི་ད་དེ་གི་རྗེས་ལ་ད་ངས་གང་ལྟར་ད་ལྟ་དེ་གི་རྙོག་དྲ་ཚོ་སྐོར་ལ་གང་ལྟར་བརྙན་ཐུང་ག་རེ་ཞིག་བཟོས་པ་ན་ཨ་ནི་ལམ་སང་བས་དེ་ཕའི་ཧ་གོ་བདེ་བོ་ཡོད་རྒྱུ། ཨ་ནི་ལམ་སང་གང་ལྟར་ད་ཁ་ལག་དང་མ་སོར་ཁ་ཟ་ཆོག་ཆོག་རོགས་ཅིག་གང་ལྟར་ཅིག་ཕལ་ཆེར་ཡར་སོང་རོ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་དེ་རིང་ད་ལྟ་ངས་བརྙན་ཐུང་དེ་གང་ལྟར་ད་ལོགས་ཀ་རོགས་ཅིག་གང་ལྟར་བཟོ་ཡ་གི་དེ་རིང་གང་ལྟར་ཐབས་ཤེས་འདྲ་བོ་ཅིག་བྱེད་དེ་རེད། འོ་ལགས་སོ། ད་གང་ལྟར་ག་རེ་མ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ད་ང་ཚོ་བརྗོད་གཞི་གཙོ་བོ་ཨ་ནི་གནད་དོན་གཙོ་བོ་རུ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ག་ད་ཡུཀ་རེན་གྱི་དམག་དེ་དང་ད་ང་ཚོ་ཨི་ཟི་རལ་དང་ཚོ་ད་ང་ཚོ་ག་ཚ་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་གཉིས་བར་ལ་ད་འབྲེལ་བ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་བ། ཨ་ནི་དེའི་འབྲེལ་བ་ཙམ་མ་ཡིན་པ་ཨ་ནི་དེའི་གང་ལྟར་ད་དམག་འཐབ་དེ་གཉིས་ཀྱི་ད་རྒྱབ་ལོགས་ལ་ད་དེ་རིང་ང་ཚོ་གཡོ་ཇུས་ཀྱི་བཟོ་འདྲ་ཨ་ནི་ཐབས་ཇུས་ཀྱི་བཟོ་འདྲ་ག་རེ་ཡོད་རེད་ཟེར་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་ནི་དེའི་རྒྱབ་ལོགས་ལ་དེ་རིང་གི་གཡོ་ཇུས་བཏིང་མཁན་དང་ཐབས་ཇུས་བཏིང་མཁན་དེ་ཚོ་དང་ཨ་ནི་དེ་ཚོ་དང་མ་ཡིན་པའི་ཡང་དེ་རིང་རྒྱལ་ཁབ་གཞན་མ་ག་རེ་བར་ལ་ད་ཕའི་ང་ཚོ་ཏིག་ཙ་ད་གང་ལྟར་ད་གང་ཚོ་ལྐོག་གི་ཐོག་ལྐོག་ནས་ལབ་དགོས་རེད། ད་ང་ཚོ་ད་གོ་ད་དེ་ལ་ད་དེ་གི་མོས་གང་ལྟར་ལྐོག་ནས་གང་ལྟར་དེ་འདྲ་ད་ཕན་ཚུན་བར་ལ་ད་ག་ལ་ང་ཚོ་ད་གང་ལྟར་འགྲན་བསྡུར་གྱི་བཟོ་འདྲ་ཡང་མ་དེ་རིང་གང་ལྟར་ད་ཕའི་འཐབ་འཛིང་གི་བཟོ་འདྲ་ག་རེ་བྱེད་ཀྱི་རེད་ལབ་མཁན་གྱི་སྐོར་ལ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། དེ་ཅང་ད་དེ་མི་དང་པོ་དེ་ལ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་ཧ་མ་སི་གི་དམག་དང་ད་ང་ཚོ་ཁ་ཚ་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གཉིས་བར་ལ་ག་ད་འབྲེལ་བ་ག་རེ་ཡོད་རེད་ལབ་མཁན་དེ་གོ་མ་ཟིན་ངེས་ལ། ད་དང་པོ་དེ་ལ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར། ད་དེ་ད་ང་ཚོ་ད་ལྟ་མདང་དགོང་ཐོག་ལ་ང་ཚོ་ད་ཏིས་ད་ང་ཚོ་མཁས་དབང་ལའོ་རེམ་ཏིས་ག་ད་དེ་རེད། ང་ཚོ་ཆབ་སྲིད་སྒང་ལ་ཉམས་ཞིབ་པ་དེ་ཏིས་ཁ་ལོ་ད་ང་ཚོ་པ་དེ་གྲ་རྒྱས་པོ་ཞེ་པོ་བྱེད་ཉེ་རེད་བ། ཨ་ནི་ད་ཁོ་རང་འགྲོ་ཆེན་པ་དེ་ཞེ་པོ་གང་ད་མཁས་དབང་འགྲོ་ཆེན་གང་ད་རྩིས་དེ་རེད་བ། འོ་དེ་གང་ད་མཁས་དབང་དེ་ངེས་ན་ནི་ད་ཕའི་གང་ད་ད་ཨི་ཟི་རལ་དང་ང་ཚོ་ད་ཧ་མ་སི་གི་དམག་འཐབ་དེ་ཡིན་ན་རེམ་ད་ང་ཚོ་ཁ་ཟེར་ན་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་གཞིགས་བྱས་ནི་ཁོ་རང་གི་དེར་སྡོམ་ཚིག་གལ་ཆེ་བོ་ཞེ་པོ་ཞིག་གང་ད་ཅིག་བརྒྱབ་པ་རེད་བ། ཨ་ནི་དེ་གི་སྡོམ་ཚིག་དེ་ག་རེ་རེད་ཟེར་ན། ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་མཐའ་མའི་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཧ་མ་སི་དང་གཉིས་ཏག་ཏག་བཟོ་མ་ཐུབ་པ་ཡིན་ན། ཨ་ནི་དེ་གི་གྱོང་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་གི་གྱོང་དེ་ཨ་རི་ནས་འགོ་ཁྲིད་པའི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ད་རག་ས་རེད་བ། ཨ་ནི་ད་དེ་གི་གྱོང་ཙམ་མ་ཡིན་པ་དེ་གང་ལྟར་ད་ད་ལྟ་ང་ཚོ་ཁ་ལོ་ད་དེ་འདྲའི་རང་དབང་གི་ད་སྤྱི་ཚོགས་དང་ཨ་ནི་རང་དབང་མེད་པའི་སྤྱི་ཚོགས་བར་གྱི་གང་ལྟར་ད་ཁ་ལོ་ད་དམག་ས་འདྲ་བོ་ད་དང་པོ་རེད་བ། ཨ་ནི་དམག་ས་དང་དམག་ད་མ་སོང་དང་པོ་རེད་བ། ཨ་ནི་དེ་གི་དམག་དེ་གང་ལྟར་ཕམ་ཁ་དང་པོ་དེ་ད་རང་དབང་ཡོད་པའི་སྤྱི་ཚོགས་ལ་ཡང་མ་གང་ལྟར་ད་ང་ཚོ་ཁ་ལོ་དེ་འདྲ་ད་ང་ཚོ་ཕའི་གང་ལྟར་ཨ་རི་གི་འགོ་ཁྲིད་པའི་གང་ལྟར་ད་ཕའི་ནུབ་ཕྱོགས་རྒྱལ་ཁབ་དེ་ལ་གང་ལྟར་ད་དེ་ཕམ་ཁ་དེ་རག་ག་རེད། གང་ལྟར་ཁོ་རང་གིས་ཕའི་ད་དེ་འདྲའི་གང་ལྟར་ད་སྡོམ་ཚིག་གང་ལྟར་རྒྱག་རེད་བ། ཨ་ནི་དེ་གི་སྡོམ་ཚིག་རྒྱག་སྟངས་དེ་ཡང་ད་ཁོ་རང་གིས་ད་ཕའི་གང་ལྟར་དེ་དཔེ་ཆ་དེ་ག་འདྲ་བཤད་རེད་ཟེར། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་གང་ལྟར་ཆབ་སྲིད་ཀྱི་འཕོ་འགྱུར་དང་ཆབ་སྲིད་ཀྱི་གནས་སྟངས་དེ་ད་ང་ཚོ་གྲང་དམག་གི་གནས་སྟངས་ཤིག་ལ་དེ་ལ་རེད་བ། ཨ་ནི་ད་དེ་གྲང་དམག་ལབ་ཡས་སྐབས་སུ་ད་སྔོན་མ་ད་ང་ཚོ་1945་ནས་1991་བར་དུ་ད་ལྟ་ཨ་རི་དང་ཨུ་རུ་སུ་གཉིས་དེ་གང་ལྟར་ད་གྲང་དམག་གི་དེ་རེད་གང་ལྟར་ད་གནས་སྟངས་ཅིག་ལ་རེད་བ། ཨ་ནི་དེ་གི་རྗེས་ནས་ཨུ་རུ་སུ་འཐོར་ཚར་རྗེས་ལ་ཨ་ནི་གྲང་དམག་ལབ་མཁན་དེ་མེད་པ་ཆགས་རེད་བ། འོ་དེའི་རྗེས་ནས་ད་ད་ལྟ་འགོ་ནས་གྲང་དམག་གཉིས་པ་དེ་སླེབས་རེད་ལབ། ད་གྲང་དམག་གཉིས་པ་དེ་ད་ཨ་རི་དང་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་རྒྱ་ནག་གཉིས་བར་བ། ཨ་ནི་ད་རྒྱ་ནག་ལབ་ཡས་སྐབས་སུ་ད་རྡོག་རྡོག་དེ་གི་མཉམ་དུ་ད་ར་ཤི་ཡ་དང་ཨི་རན་ཁོ་ཚོ་རྒྱ་ནག་ཕྱོགས་གཅིག་བྱས། ཨ་ནི་ཚུར་ཕྱོགས་དེ་ལ་ད་ཨ་རི་འདྲ་བོ་དང་ད་ཡུ་རོབ་འདྲ་བོ་དང་ད་གང་ལྟར་ཏིག་ད་གང་ལྟར་ཏིག་དམངས་གཙོ་གི་རྒྱལ་ཁབ་ཏུ་གང་ལྟར་ད་ཕའི་ཕྱོགས་འདྲ་གཅིག་བྱས་རེད་བ། འོ་དེ་འདྲའི་གང་ལྟར་ད་ཆབ་སྲིད་ཀྱི་འཕོ་འགྱུར་དང་དེ་རིགས་ཀྱི་གནས་སྟངས་གཅིག་ནི་ཨ་ནི་ད་ད་ལན་ར་ཤི་ཡུཀ་རེན་དང་ཨི་ཟི་རལ་གཉིས་ཆ་ཕམ་པ་ཡིན་ན་ཨ་ནི་དེའི་གང་ལྟར་ད་ཁ་ལོ་ང་ཚོ་གི་ཕམ་ཁ་དང་པོ་དེ་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་རག་ག་རེད། ཁོ་རང་གི་དེ་རིགས་གང་ལྟར་སྡོམ་ཚིག་གལ་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་བ། ཨ་ནི་དེ་གི་སྡོམ་ཚིག་སྤྲད་དེ་མཉམ་དུ་ད་དཔེར་ན་དེ་རིང་ཁོ་རང་གི་ད་ཕའི་ང་ཚོ་ཏིག་ཁ་ལོ་ད་དེ་གི་གང་ལྟར་ཏིག་ད་ཕའི་ཕམ་ཁ་དེ་ཕའི་དེ་ཏིག་གང་ལྟར་ད་ཕམ་ཁ་ག་འདྲ་རོ་ཡིན་མིན་ག་ལ་ཁོ་རང་གི་འགྲེལ་བཤད་ཟབ་པོ་ག་འདྲ་རྒྱག་ཟེར་ན། ད་གང་ལྟར་དང་པོ་ད་ག་རང་ནས་གང་ལྟར་ད་ཨ་རི་ངོས་ནས་ར་ཤི་ཡ་དང་ཨ་ནི་ཨི་རན་གཉིས་དེ་བཀག་ཐུབ་ཡ་མ་རེད་ལབ། ད་རོ་དེ་ག་འདྲ་བཀག་ཐུབ་ཡ་མ་རེད་ཟེར་ན། ད་གང་ལྟར་ར་ཤི་ཡ་དང་ཨི་རན་གཉིས་ཆ་གི་ནས་གང་ལྟར་ཨ་རི་གི་དམག་གི་སྟོབས་ཤུགས་དང་ཨ་ནི་དཔལ་འབྱོར་དང་གང་ཅི་དང་ནི་ག་ཚད་མོ་ག་རེ་ཞེད་སྣང་ཚ་བ་ཡིན་ན་དེ་ལ་གང་ལྟར་མ་འཛེམ་པའི་ཐོག་ནས་ཨ་ནི་ད་ཡུཀ་རེན་དང་ཨི་ཟི་རལ་གཉིས་ཆ་ལ་གང་ལྟར་བཙན་འཛུལ་བྱས་རོ། ད་དེ་ཡང་དོ་དོ་བྱས་ན་གང་ལྟར་ད་ད་ཁོ་རང་གི་དཔེ་ཆ་དེ་ག་འདྲ་བྲིས་ས། ད་དེ་ད་ང་ད་སྔོན་མ་ད་ང་ཚོ་སྔོན་མ་གྲང་དམག་གི་སྐབས་སུ་གང་ལྟར་ད་ཨུ་རུ་སུ་ལབ་མཁན་དེ་དཔེ་སྟོབས་ཆེ་བོ་ཞེ་བོ་ཡོད་རེད་བ། ཨ་ནི་དེའི་སྐབས་སུ་གང་ལྟར་ཨུ་རུ་སུ་གི་ནས་དེ་ད་ང་ཚོ་ནུབ་ཡུ་རོབ་འདྲ་བོ་དང་ཨ་ནི་གང་ལྟར་ད་ང་ཚོ་ད་ལྟ་འདི་ག་རེ་ཟེར་དེ་ད་ལྟ་འཇར་མ་ནི་འདྲ་བོ་དང་ད་ང་ཚོ་ཧྥ་རན་སི་དང་གང་ལྟར་ད་ལྟ་ཨ་རི་གི་དེ་རིགས་གང་ལྟར་ད་ང་ཚོ་འོག་ལ་ཡོད་རྒྱུ་དེ་རིགས་མཐུན་ཕྱོགས་རྒྱལ་ཁབ་མང་པོ་ཤོར་ཤོར་ལ་བཙན་འཛུལ་བྱས་ཉེན་ཁ་ཞེ་བོ་གང་ལྟར་དེ་སླེབས་རེད་བ། ཨ་ནི་དེའི་སྐབས་སུ་སླེབས་པ་ན་གང་ལྟར་དེའི་སྐབས་སུ་ཨུ་རུ་སུ་གི་བཙན་འཛུལ་དེ་བྱས་མ་རེད་བ། དེ་ག་རེ་བྱས་ནས་བྱས་མ་རེད་ཟེར་ན་གང་ལྟར་ཨུ་རུ་སུ་གི་ངོས་ནས་གང་ལྟར་ཨ་རི་གི་སྟོབས་ཤུགས་དང་གང་ལྟར་ཨ་རི་གི་ནུས་པ་དེ་ལ་གང་ལྟར་ཅིག་གང་ལྟར་ཕར་བརྩི་ཡ་དང་དེ་ལ་གང་ལྟར་བསམ་བློ་ཞིག་བཏང་རེད་བ། ཨ་ནི་གལ་སྲིད་ཨུ་རུ་སུ་གཅིག་ཆགས་ན་ཨ་ནི་གང་ལྟར་ཨ་རི་གི་དེ་ལ་ཞེད་སྣང་ཚ་བོ་བྱས་ཡོང་བསམ་དེ་རིགས་གང་ལྟར་ཕར་ཉེན་ཁ་ཅིག་དང་དེ་རིགས་གང་ལྟར་ཕར་ཁོ་ཚོ་གི་ད་དཀའ་ངལ་ཅིག་རེད་བ། འོ་དེ་ལ་ཤེས་བྱས་གང་ལྟར་དེའི་སྐབས་སུ་ཨུ་རུ་སུས་གང་ལྟར་བཙན་འཛུལ་དེ་གལ་ཆེ་མ་རེད་བ། ཨ་ནི་དེ་མ་བྱས་ལན་ཅིག་གང་ལྟར་དེ་འདྲའི་དམག་ཞེད་སྣང་ཚ་བོ་དེ་གལ་ཆེ་མ་རེད་བ། ད་ཡིན་ན་ད་ལྟ་གི་དུས་ཚོད་ལ་གང་ལྟར་དང་པོ་དེ་ལ་ར་ཤི་ཡའི་ངོས་ནས་གང་ལྟར་ཨ་རི་དེ་ག་ཚོད་དམག་ག་སྟོབས་ཆེ་ག་ཚོད་མོ་ག་རེ་ཡིན་ནོ་གང་ལྟར་ཚང་མ་ཡ་མེད་བཏང་བྱས་ཨ་ནི་ཡུཀ་རེན་ལ་གང་ལྟར་དམག་དེ་ཅིག་བརྒྱབ་སོང་བ། ཨ་ནི་དེ་གི་རྗེས་ལ་ད་ད་ལྟ་ཨི་རན་གྱི་ངོས་ནས་ཨི་ཟི་རལ་ལ་བཙན་འཛུལ་བྱས་ལ་རྡོག་རྡོག་གང་ལྟར་ད་ལྟ་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་བྱས་ཏེ་ད་ཧ་མ་སི་ལབ་ག་ཕྱིན་མ་རྡོག་རྡོག་གང་ལྟར་ཨི་རན་གྱི་གང་ལྟར་ད་ཐབས་ཇུས་བཏིང་རྒྱུ་ཤོར་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་ངོས་ནས་གང་ལྟར་ད་ཨ་རི་ག་ཚོད་སྟོབས་ཆེའོ། ཨ་རི་ག་ཚོད་ཞེད་སྣང་ཚ་པོ་ག་རེ་ཡིན་ན་གང་ལྟར་དེ་ལ་མ་འཛེམ་པའི་ཐོག་ནས་གང་ལྟར་ད་ཚུར་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་གང་ལྟར་ཨ་རི་གི་ནས་ད་གང་ལྟར་ཁ་ལོ་བཏང་ཚོ་ད་གང་ལྟར་ར་དེ་རྒྱག་མ་ཐུབ། གང་ལྟར་ཆུ་གཉིས་ཆ་གང་ལྟར་ཤོར་ཚར་རེད་བ། ད་གང་ལྟར་བོད་པ་གཏམ་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ཆུ་ཤོར་ར་ཙམ་མ་ཟད་ཨ་ནི་དེ་མཐའ་མ་རྦད་དེ་རྒྱལ་ཁ་དེ་ཡང་ད་ར་ཤི་ཡ་དང་ད་ཨི་རན་ཐོབ་པ་ཡིན་ན་ཨ་ནི་ཨ་རི་གི་ཕམ་ཁ་དང་པོ་རེད་ཟེར་གང་ལྟར་དེ་འདྲའི་བས་ཁོ་རང་གི་ད་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་དེ་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་གང་ལྟར་ད་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་དང་ད་ང་ཚོ་ད་ག་རེ་ཟེར་དེ་ཧ་མ་སི་གི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་རྙོག་དྲ་དེ་ད་གང་ད་ལྟ་རང་གི་འཛམ་གླིང་ཁྱོན་ཡོངས་སྒོ་ནས་ད་ཆབ་སྲིད་ཀྱི་འཕོ་འགྱུར་དང་ཆབ་སྲིད་ཀྱི་གང་ལྟར་གནས་སྟངས་ཅིག་ལ་ད་གང་ལྟར་དེ་སྲིད་མ་ང་ཚོ་ཐད་ཀར་འབྲེལ་བ་དེ་གང་ལྟར་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་གི་ད་གང་ལྟར་གནས་སྟངས་ཅིག་འཕྲད་ནས་ད་གང་ལྟར་ད་ལྟའི་ཆར་ད་ཆབ་སྲིད་སྒང་ལ་མཁས་དབང་ཨ་ནི་དེ་འདྲ་ས་ཁུལ་ས་ཁམས་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞིག་ངོས་ནས་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་རྩ་བ་ཉིད་ནས་གང་ལྟར་ད་ཡུཀ་རེན་གང་ལྟར་ཕམ་ཁ་ཞིག་སྤྲད། གང་ལྟར་ཡུཀ་རེན་ལ་གང་ལྟར་ཕམ་ཁ་ཞིག་མ་རག་ཆོག་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཧ་མ་སི་ལ་ནི་གང་ལྟར་ ཏག་ཏག་བཟོ་དགོས་རེད་ལབ་མཁན་དེ་རིགས་གང་ལྟར་ད་ཕའི་བསམ་ཚུལ་ཞེ་པོ་ཅིག་གང་ལྟར་ད་ལྟའི་ཆ་ལ་ཅིག་སླེབས་དེ་རེད་བ། འོ་དེ་ཏག་ཏག་བཟོ་ཐུབ་པ་ན་ཨ་ནི་ད་གང་ལྟར་ཨ་རི་ལ་གང་ལྟར་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་ད་གང་ལྟར་ཨ་རི་གི་འགོ་ཁྲིད་རྒྱུ་དེ་རེད། ད་ང་ཚོ་རང་དབང་གི་སྤྱི་ཚོགས་ལ་ཡང་དེ་རེད། གང་ལྟར་དམངས་གཙོ་གི་ད་སྤྱི་ཚོགས་རེད་བ། འོ་དེ་ཚོ་ལ་གང་ལྟར་ད་རྒྱལ་ཁ་ཐོབ་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ད་ཕའི་འགྲེལ་བཤད་ཅིག་གང་ལྟར་བྱས་རེད་བ། འོ་དེ་རྒྱག་པ་ནང་ལྟར་གྱི་ཡང་དེ་འདྲ་ཅིག་ཐོབ་ཀྱི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་དེར་སོང་ད་གང་ལྟར་ག་རེ་ན་དང་པོ་དེ་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེའི་མཉམ་དུ་ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ཧ་མ་སི་གི་དམག་འཐབ་དེ་ཡིན་ན་རེད། ད་ང་ཚོ་ད་ཁ་ཚ་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་འཐབ་དེ་གཉིས་བར་ལ་ད་ཐད་ཀར་འབྲེལ་བ་དེ་ག་འདྲ་ཆགས་ལབ་ཚེ། ད་དེའི་སྐོར་ལ་ང་ཚོ་ཅིག་ལྟ་བ་ཡིན་ན། ད་དེ་ད་ལས་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་དེ་ངོས་ནས་གང་ལྟར་ཚུར་ད་ལྟ་ཨི་ཟི་རལ་ལ་དེ་རེད། ད་ང་ཚོ་བསམ་ཡུལ་ལ་བསྡད་ཡོད་དེ་གང་ལྟར་བཙན་འཛུལ་དེ་གང་ལྟར་ད་ཞེད་སྣང་ཚ་བོ་བྱས་རེད་བ། འོ་དེ་བཙན་འཛུལ་བྱས་དེ་སྒང་ལ་སྤྱིར་བཏང་ད་ང་ཚོ་ཧ་མ་སི་ལབ་མཁན་དེ་ཡིན་ན་རེད། ད་ལྟ་ང་ཚོ་ཧ་མ་སི་ལབ་མཁན་དེ་ལ་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་རྒྱལ་ཁབ་སུ་ར་ད་གང་ལྟར་ཚོགས་པ་ཚང་མ་གིས་གང་ལྟར་འགྲེལ་བཤད་ག་རེ་བརྒྱབ་ས། ད་དེ་གང་ལྟར་བས་དེ་ད་ལྟ་བར་དུ་དེ་རེད། ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་དང་ཨ་ནི་པེ་ལི་སི་ཐན་གྱི་ད་མི་མང་ཉེས་པ་མེད་རྒྱུ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་བས་དེ་བརྙས་བཅོས་བཏང་སོང་འདྲ་བོ་ཡིན་ན་རེད། ཡང་མིན་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་པེ་ལི་སི་ཐན་གྱི་ས་ཆ་དེ་ཚོ་མང་པོ་ཞེ་པོ་ཞིག་གང་ལྟར་བས་དེ་གང་ལྟར་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་གང་ལྟར་ཟ་སོང་ཟེར་བ། འོ་དེ་ཟ་བ་ལ་བརྟེན་བྱས་ནས་ཁོང་ཚོ་བས་དེ་འུ་ཐུག་རྒྱུ་རོགས་དང་། ཡང་མིན་གང་ལྟར་ཁོང་ཚོ་བས་དེ་ད་གང་ལྟར་ཐབས་ཤེས་མེད་པའི་ཐོག་ནས་ད་གང་ལྟར་ཁས་ལེན་ལོག་པ་དང་དེ་དགྲ་ཤ་ལོག་པ་ཞིག་ཐོག་ནས་ད་དེ་བཙན་འཛུལ་བྱས་པ་རེད། དེ་འདྲའི་གང་ལྟར་ཕའི་འགྲེལ་བཤད་ཅིག་གང་ལྟར་བརྒྱབ་རེད་བ། འོ་དེ་འགྲེལ་བཤད་དེ་གི་འཁྲིས་ནས་རྡོག་རྡོག་གང་ལྟར་ཧ་མ་སི་ངོས་ནས་ཚུར་ད་ཨི་ཟི་རལ་བྱས་ཚང་མ་རྡོག་རྡོག་གང་ལྟར་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ཆེད་དུ་བྱེད་རྒྱུ་རེད། དེ་འདྲའི་གང་ལྟར་ཕའི་འགྲེལ་བཤད་སྟབས་བདེ་བོ་ཞིག་ད་རྒྱག་གི་ཡོད་རེད། དེ་ཡིན་ན་ངའི་གནས་ཚུལ་གྱི་དེའི་འགྲེལ་བཤད་དེ་རྩ་བ་ཉིད་ནས་གལ་འགྲོ་བ་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ལས་ཚུར་ད་ལྟ་ཧ་མ་སི་ངོས་ནས་ཚུར་ད་ཨི་ཟི་རལ་ལ་དྲག་པོའི་བཙན་འཛུལ། ཡང་མིན་ན་ཨི་ཟི་རལ་ལ་དེ་རེད་བསམ་ཡུལ་ལ་དེ་བཙན་འཛུལ་བྱེད་ཀྱི་རྒྱབ་ལོགས་ལ་གང་ལྟར་འཆར་གཞི་བཏིང་མཁན་ཚང་མ་ཨི་རན་དང་ཨ་ནི་ད་ར་ཤི་ཡ་ད་ཕྱོགས་གཅིག་ནས་ཐད་ཀར་ད་ང་ཚོ་གནས་ཚུལ་ད་ལྟ་ར་ཤི་ཡ་ཨི་རན་གཉིས་པ་དེ་ཐད་ཀར་མཉམ་དུ་དེ་རེད་འབྲེལ་བ་བྱས་ནས་ད་ཅིག་ཕའི་འཆར་གཞི་བཏིང་ཡོད་དེ་རེད། ད་གནས་ཚུལ་གསལ་བོ་གལ་ཏན་ཡང་མ་རེད། དེ་ཡིན་ན་གང་ལྟར་ད་ཕྱོགས་གཞན་མར་བལྟས་ན་ག་ལེ་ག་ལ་གང་འཚམ་ཁོ་གཉིས་གང་ལྟར་ཅིག་ཆགས་རེད་བ། ད་གང་ལྟར་ར་ཤི་ཡའི་ཐད་ཀར་འབྲེལ་བ་མེད་ན་གང་ལྟར་ད་ཨི་རན་ཡིན་པ་དེ་གང་ལྟར་གསལ་བོ་གསལ་རྐྱང་ཆགས་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་ལི་ད་ལྟ་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་བྱས་ཏེ་ཨ་ནི་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ཞིག་ཏུ་གང་ལྟར་རྩ་བ་ཉིད་ནས་གང་ལྟར་ཅིག་བྱས་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་ཚོ་གི་ངོས་ནས་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་དེ་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་དགོས་མཁོ་དང་ཨ་ནི་ཁོ་རང་ཚོ་གི་དབང་ཆ་གི་དེ་ལས་གང་ལྟར་ད་ཕའི་འཐབ་རྩོད་ཅིག་ལ་གཞིགས་བྱས་ཨ་ནི་བེད་སྤྱོད་བྱེད་དགོས་དེ་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲའི་གནད་འགག་ཅིག་ནི་ད་གང་ལྟར་རྡོག་རྡོག་ད་ལས་ད་ལྟ་ཚུར་ཧ་མ་སི་ངོས་ནས་ཨི་ཟི་རལ་ལ་བཙན་འཛུལ་བྱས་ཏེ་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ཆེད་དུ་གལ་མ་རེད་བ། འོ་ཨ་ནི་དེ་ལས་ལྡོག་སྟེ་ད་ལྟ་ད་ཨི་རན་དང་ར་ཤི་ཡ་དང་ཧ་མ་སི་ལ་རེད་བ། འོ་ཁོ་རང་ཚོ་རང་གི་དེ་གང་ལྟར་ད་ཆབ་སྲིད་ཀྱི་དགོས་མཁོ་ཞིག་དང་ཨ་ནི་ཡང་མ་ན་ཁོ་རང་ཚོ་རང་གི་དེ་གང་ལྟར་ད་ཕའི་ང་ཚོ་ག་ལོ་ད་ཁེ་བཟང་ཞིག་གི་ཆེད་དུ་ཨ་ནི་ཚུར་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་བྱས་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲའི་གནད་འགག་ཅིག་དེ་གང་ལྟར་ང་ཚོ་ཁ་ས་ད་དེ་ད་དེ་ཨི་ཟི་རལ་དང་ང་ཚོ་ཧ་མ་སི་གི་རྙོག་དྲ་དེ་དང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་རྙོག་དྲ་དེ་ལ་ཐད་ཀར་གང་ལྟར་དེ་གང་ལྟར་ད་འབྲེལ་བ་ཞིག་གང་ལྟར་ཡོང་དེ་རེད་བ། ད་འབྲེལ་བ་དེ་གང་འདྲ་ཡོང་ས་ད་གང་ལྟར་ད་ལྟ་ང་ཚོ་ད་ལྟ་ཕའི་ང་ཚོ་ཁ་ས་དེ་ར་ཤི་ཡ་ཡུཀ་རེན་གང་ལྟར་ད་དམག་འཐབ་དེ་གི་ནང་ལ་གང་ལྟར་ད་ར་ཤི་ཡ་ལ་ཞེ་དྲག་རྒྱལ་ཁ་ཟེར་མཁན་ཐོབ་ཀྱི་མི་འདུག་ཨ་ནི་རྒྱལ་ཁ་མ་ཐོབ་སྐབས་སུ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་འདྲ་བོ་དང་ད་ལྟ་ད་ཡུ་རོབ་ཀྱི་ངོས་ནས་གང་ལྟར་ཡུཀ་རེན་ལ་གང་ལྟར་མཚོན་ཆ་དང་གང་ཅིའི་ཐོག་ནས་ཞེ་པོ་ཞིག་གང་ལྟར་རྒྱབ་སྐྱོར་ཞིག་གང་ལྟར་བྱེད་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ཕའི་གལ་སྲིད་ར་ཤི་ཡ་དེ་ཞེ་པོ་ཕམ་ཁ་རེད་བ། ཨ་ནི་རྦད་དེ་ད་གང་ལྟར་པུ་ཏིན་གྱི་རྐུབ་བཀྱག་དེ་ཤོར་ཡ་དེ་འདྲའི་གང་ལྟར་ཉེན་ཁ་སླེབས་སྐབས་སུ་ད་མཐའ་མ་དེ་ལ་གང་ལྟར་ད་ཨི་རན་ཚོ་ལ་གང་ལྟར་དེ་འཕྲད་ནས་གང་ལྟར་རྒྱ་ཆེ་ཁོང་ཚོ་དཀའ་ངལ་ཞིག་གང་ལྟར་ཅིག་འཕྲད་ཀྱི་འདུག་ཤེ་ན། གང་ལྟར་ར་ཤི་ཡ་ཞེ་པོ་ཉམས་པ་ན་གང་ལྟར་ད་ར་ཤི་ཡ་དང་ཨི་རན་འདྲ་དང་རྒྱ་ནག་ཁོང་ཚོ་གང་ལྟར་ད་ཕྱོགས་དང་མ་གཅིག་ཡང་མིན་ན་ཁོང་ཚོས་གང་ལྟར་ད་ཕའི་ང་ཚོའི་ཁ་ལོ་ད་ལམ་པ་དེ་གང་ལྟར་གཅིག་ཆགས་རེད་བ། འོ་དེ་འདྲའི་དཀྱིལ་མ་ནས་ར་ཤི་ཡའི་རྐང་ཁྲ་ན་ཨི་རན་ལ་གང་ལྟར་ད་ཐད་ཀར་རྐང་ཡོང་དེ་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ན་ཨ་ནི་ད་ལྟ་ཨ་རི་དང་ཨ་ནི་ཡུ་རོབ་ཀྱི་གང་ལྟར་ད་ཕའི་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱེད་དེ་གང་ལྟར་ཏིག་ཙམ་བྱེད་མ་ཐུབ་པ་བཟོ་ཡ་ཡང་མིན་ཏིག་དེ་ཁ་གཡོག་པའི་ཆེད་དུ་ཨ་ནི་ཁོང་ཚོ་གི་ངོས་ནས་ད་ལས་ད་ལྟ་ང་ཚོ་ག་རེ་ཟ་དེ་ད་ལྟ་ག་རེ་ཟ་དེ་ཨི་ཟི་རལ་ལ་གང་ལྟར་ད་རྦད་དེ་གློ་བུར་དུ་དེ་འདྲ་གི་ད་ཧ་མ་སི་བེད་སྤྱོད་བཏང་བྱས་བཙན་འཛུལ་བྱས་པའི་བཟོ་འདྲ་ཡིན་ན་རེད། གང་ལྟར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་དེ་ཅིག་སྤྲད་རེད་བ། འོ་དེ་འདྲ་སྤྲད་ན་ཨ་ནི་ཨ་རི་ཡང་ད་རྦད་དེ་ཨི་ཟི་རལ་ནང་ལ་འགོ་ནས་དེ་འདྲ་ང་ཚོ་ཁ་ལོ་ད་འཛུལ་གྱི་ཉེ་འགྲོ་ཡང་མིན་ན་གང་ལྟར་ཕའི་ཨི་ཟི་རལ་ལ་གང་ལྟར་དེ་ཡང་ཁ་ཆེ་ལུང་པ་ནས་འགོ་ནས་འཛུལ་གྱི་ཡང་མིན་ན་གང་ལྟར་ཕའི་ནང་ལ་འགོ་ནས་གང་ལྟར་ད་དོ་སྣང་བྱེད་ཀྱི་རེད་བ་ཅིག་ཁོང་ཚོ་ཡི་ད་ཅིག་ཟེར་བ། འོ་དེ་གི་ཤུགས་ལ་ད་དུང་གང་ལྟར་ད་ར་ཤི་ཡ་དང་ཨི་རན་གཉིས་གང་ལྟར་ད་ཕའི་ཐབས་ཇུས་བཏིང་བྱས་ད་དང་པོ་དེ་ལ་ར་ཤི་ཡ་ལ་ཁེ་བཟང་དེ་ག་རེ་རེད་ཟེར་ན་ད་གང་ལྟར་ཁ་སང་ང་ཚོ་ཕའི་དེ་ག་རེ་ཟ་ད་ལྟ་དེ་ཕའི་དམག་གི་ནང་ལ་ད་ཨ་རི་གི་ནང་ད་དེ་འདྲའི་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་མ་བྱས་ཁེ་བཟང་དེ་ར་ཤི་ཡ་ལ་ཅིག་རག་སོང་བ། ཨ་ནི་དེ་མཉམ་དུ་ད་ཚུར་ཨི་རན་ལ་ཁེ་བཟང་ག་རེ་རེད་ཟེར་ད་དེ་ད་ང་ཚོ་ད་ལྟ་ཁ་སང་དུ་བ་ཙང་ང་ཚོ་ཧ་མ་སི་གི་ནང་ཚུར་ད་ལྟ་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་མ་བྱས་སྔོན་དེ་ཚོ་ལ་ད་ལྟ་ང་ཚོ་ཨི་རན་ག་ས་དེ། སའུ་ཏི་ཨ་རེ་བྷི་ཡ་དང་ད་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་གཉིས་དེ་གང་ལྟར་ད་དཔེ་ཁྲིམས་གལ་ཆེ་བོ་བཞག་གི་འདུག་ལ་རེད་བ། ཨ་ནི་ད་དེ་ཚོ་གང་ལྟར་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་དེ་རེད་ད་ང་ཚོ་ཨི་ཟི་རལ་དེ་གང་ལྟར་ད་རྒྱལ་ཁབ་ངོས་འཛིན་བྱས། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཨ་རིའི་ངོས་ནས་དེ་རེད་སའུ་ཏི་ཨ་རེ་བྷི་ཡ་སྲུང་སྐྱོབ་བྱས། ཨ་ནི་ཨ་རི་ཙམ་མ་ཡིན་པ་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་སའུ་ཏི་ཨ་རེ་བྷི་ཡ་ལ་གང་ལྟར་ད་བདེ་སྲུང་སྒོ་ནས་གང་ལྟར་རོགས་སྐྱོར་བྱས་ཡིན་དེ་རེད་གང་ལྟར་ཕའི་ད་ཅིག་གནས་ཚུལ་ཞིག་གང་ལྟར་ཡོང་དང་ཡོང་བཞིན་པ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་ད་ང་ཚོ་ད་ རྦད་དེ་གནས་ཚུལ་མང་པོ་དེའི་སྐབས་སུ་ད་སའུ་ཏི་དང་ད་ང་ཚོ་ག་རེ་ཟེར་དེ་ཨི་རན་གཉིས་གང་ལྟར་འབྲེལ་བ་དེ་ད་རྦད་དེ་གང་མགྱོགས་མགྱོགས་གང་ལྟར་ད་རྦད་དེ་བཞག་ཐུབ་པའི་དེ་འདྲའི་གང་ལྟར་ཕེ་ད་གང་ལྟར་གནས་ཚུལ་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གལ་སྲིད་ཨི་རན་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་གཉིས་དེ་འབྲེལ་བ་བཞག་ཐུབ་པ་ན་ཨ་ནི་དེ་གི་གྱོང་དེ་ག་ཚོད་དེ་སའུ་ཏི་ཨ་རེ་བྷི་ཡ་དང་ད་དེ་ཨི་ཟི་རལ་གཉིས་དེ་འབྲེལ་བ་བཞག་ཐུབ་པ་ན་ཨ་ནི་དེ་གི་གྱོང་དེ་ཨ་ནི་ཨི་རན་ལ་རག་ཡ་དོ་ཤེས་ན་གང་ལྟར་ཨི་རན་གྱི་དགྲ་དགྲ་ན་ཨི་ཟི་རལ་དང་ཨ་ནི་སའུ་ཏི་གཉིས་དེ་གྲོགས་པོ་ཆགས་ན་ཨ་ནི་ཨི་རན་ལ་གྱོང་རག་སོང་བ། འོ་དེ་འདྲའི་སྐབས་སུ་ཨ་ནི་དེ་ཁོ་གཉིས་གྲོགས་པོ་མ་བྱེད་ཚུལ་ཨ་ནི་ཨི་རན་གྱིས་ནས་ཧ་མ་སི་བེད་སྤྱོད་བཏང་རྗེས་ཨ་ནི་རྦད་དེ་ཨི་ཟི་རལ་ལ་གང་ལྟར་ཚད་ལས་བརྒལ་བའི་བཙན་འཛུལ་བྱས། ཨ་ནི་དེ་གི་འཁྲིས་ནས་ད་གང་ལྟར་ཨི་ཟི་རལ་དང་སའུ་ཏི་གི་འབྲེལ་བ་ཡིན་ན་ཡང་མིན་ཁོ་གཉིས་བར་ད་ཆིངས་ཡིག་དེ་རྦད་དེ་ད་རྩ་མེད་འགྲོ་ཆགས། གང་ལྟར་ད་རྦད་དེ་བཞག་མ་ཐུབ་ར་དེ་འདྲའི་གང་ལྟར་གནས་ཀྱི་ཆགས་ར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨི་རན་ལ་གང་ལྟར་ད་ཁེ་བཟང་དེ་རག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡིན་ན་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་ཧ་མ་སི་གང་ལྟར་ད་དམག་དེ་གཉིས་བར་ལ་གང་ལྟར་ད་འབྲེལ་བ་དེ་གང་ལྟར་དེ་འདྲ་ར་བ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་དཀྱིལ་མ་དེ་གང་ལྟར་ད་ཁེ་བཟང་རག་མཁན་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཨི་རན་འདྲ་བ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་དེ་ཆགས་པ་མ་ཟད་ད་དཔེར་ན་ད་མཐའ་མ་དེ་ལ་ད་ཕེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་ང་ཚོ་ཧ་མ་སི་ལ་ནི་གང་ལྟར་ཞེ་པོ་ཏག་ཏག་བཟོ་ཡ་དེ་རིགས་ཐབས་ཤེས་བྱེད་སྐབས་སུ་ཨ་ནི་དེ་ལ་ངོ་རྒོལ་ཤུགས་ཆེ་ཆེ་དེ་ད་ང་ཚོ་ཨི་རན་དང་ཨ་ནི་དེ་ར་ཤི་ཡ་བྱེད་འདུག་བ། ད་དེ་ག་རེ་ཟེར་གང་ལྟར་ད་ཨི་རན་དང་ར་ཤི་ཡའི་དམིགས་ཡུལ་དེ་གང་ལྟར་ད་ཧ་མ་སི་ལ་ནི་ད་གང་ལྟར་ཁོ་རང་ཚོ་བྱེད་སྐད་དེ་གང་ལྟར་ཏག་ཏག་ཕེ་ཨི་ཟི་རལ་བྱས་རེད་བ། འོ་དེ་གི་རྗེས་ནས་ད་གང་ལྟར་དེ་འདྲ་ག་རེ་ཟེར་དེ་ཧ་མ་སི་ད་རུང་མུ་མཐུད་གང་ལྟར་ད་གནས་དགོས། གང་ལྟར་ད་དེ་ག་རེ་ཟེར་མུ་མཐུད་གནས་པ་ནས་ཡང་གང་ལྟར་རྗེས་ལ་ད་དེ་ཨི་རན་དང་ར་ཤི་ཡ་ལ་ཡང་ཧ་མ་སི་བེད་སྤྱོད་བྱས་བྱས་ཨི་ཟི་རལ་ལ་དཀའ་ངལ་སྤྲད་ཡང་ཨ་རི་ལ་དཀའ་ངལ་སྤྲད་དེ་རིགས་ཀྱི་ད་ཁོ་ཕེ་གོ་སྐབས་བྱེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧ་མ་སི་གང་ལྟར་མུ་མཐུད་གནས་ཡོད་རེད་བ། འོ་དེ་ནས་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོས་གང་ལྟར་ད་རྦད་དེ་ཧ་མ་སི་ལ་རྒྱབ་སྐྱོར་བྱས་མ་ཟད་ཨ་ནི་རྦད་དེ་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ད་དེ་ལྟར་ཧ་མ་སི་ངོས་ནས་དེ་རེད་ད་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་བེད་སྤྱོད་བྱས་པ་ཙམ་མ་ཟད་ཨ་ནི་ཨི་རན་དང་ར་ཤི་ཡ་དང་བེད་སྤྱོད་བྱས་རེད། རྡོག་རྡོག་བཤད་ན་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ཁ་ལ་ཁུར་བྱས་ད་རྦད་དེ་ཨི་ཟི་རལ་གྱི་ངོས་ནས་ཕེ་བཙན་འཛུལ་བྱས་ཏེ་ཅིག་འགྲིག་གི་མི་འདུག་ད་དེ་ཅིག་མཚམས་བཞག་རོགས་མང་པོ་ཞིག་ལ་ཁ་ཕྱི་མ་རྡོག་རྡོག་ཁོང་ཚོ་གིས་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་སྐྱབས་ཀྱི་ཡིན་མ་རེད། རྡོག་རྡོག་ཁོ་ཚོ་སུ་སྐྱབས་ཟེར་ན་ཧ་མ་སི་སྐྱབས་པའི་ཐབས་ཤེས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ཨི་རན་དང་ར་ཤི་ཡ་ཧ་མ་སི་སྐྱབས་པས་ཨ་ནི་ཨ་རི་དང་ཨ་ནི་ད་ཡུ་རོབ་རྒྱལ་ཁབ་ཨ་ནི་ད་དཔེར་ན་འཇར་མ་ནི་དེ་ཚོ་ངོས་ནས་ད་ཧ་མ་སི་གང་ལྟར་ཏག་ཏག་བཟོ་དགོས་འདུག་ལབ་ནི་དེ་འདྲའི་གང་ལྟར་ད་ཕེ་གནས་སྟངས་ཆགས་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཅིག་གི་འཁྲིས་ནས་མཐའ་མ་དེ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཧ་མ་སི་ཏག་ཏག་བཟོ་ཐུབ་པ་ཡིན་ན་ཨ་ནི་དེ་གི་རྒྱལ་ཁ་དེ་ད་ཨི་ཟི་རལ་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་རག་གི་རེད་བ། ད་དཔེར་ན་ད་ཁ་སང་དུ་ང་ཚོ་ག་རེ་ཟེར་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་ཧ་མ་སི་ཏག་ཏག་བཟོ་ཡ་ཞིག་འདུག་གྷ་ཟ་ནང་ལ་ད་འདྲ་མ་ར་གཏོར་ཡ་ཨ་ནི་ཕི་ནང་ལ་སྤུ་གུ་དང་གང་ལྟར་མི་མང་པོ་ཞེ་པོ་གྲོངས་འགྲོ་གི་སོང་ཙང་ཨ་རི་གིས་ཞེ་དྲག་ཞེ་དྲག་ཟེར་ལབ་ཀྱི་མི་འདུག་རྡོག་རྡོག་བཤད་ན་ཨ་རི་གིས་ག་རེ་དགོས་ཚུལ་རེད་ཟེར་ན་གང་ལྟར་འདི་རྒྱབ་ལོགས་ལ་ཆ་ཤས་འདི་ནས་ཨི་རན་དང་ར་ཤི་ཡ་དེ་ཡིན་པ་ཧ་གོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་དེ་ད་རྦད་དེ་འགྲོ་བ་མིའི་དེར་སྤྱིར་བཏང་གི་བསམ་བློ་རེ་བཏང་བྱས་ཨ་ནི་ཨི་ཟི་རལ་ལ་བཀག་ག་འགྲོ་ཡ་ན་མཐའ་མའི་གྱོང་དེ་གང་ལྟར་ཨ་རི་ཁོ་རང་རག་གི་ཡོད་དེ་ད་གསལ་པོ་གསལ་རྐྱང་གོ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་གང་ལྟར་ད་ཧ་མ་སི་ཏག་ཏག་རྒྱ་སྐྱེད་བྱས་བཟོ་དགོས་རེད། ད་རྦད་དེ་གང་ལྟར་ད་དེ་བཟོ་ག་ལ་ཨ་རི་རྒྱབ་སྐྱོར་ཡང་གང་ལྟར་བྱས་ཟེར་བ། ཨ་ནི་དེ་མཉམ་དུ་གང་ལྟར་ད་མི་མང་ལ་གང་ལྟར་དཀའ་ངལ་མ་འདྲ་ཞིག་ད་དེ་འདྲ་ཅིག་ཏེ་ཏེ་ཡིན་ན་གང་ལྟར་ཨ་རི་དམིགས་ཡུལ་དེ་གང་ལྟར་ཧ་མ་སི་ཏག་ཏག་བཟོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ཡས་ག་རེ་གང་ལྟར་ད་དེ་གསལ་པོ་གསལ་རྐྱང་ཅིག་གང་ལྟར་གོ་ཟེར་བ། ཨ་ནི་ཨ་རི་ཙམ་མ་ཡིན་པར་ཡང་ད་ང་ཚོ་རྒྱ་གར་གྱི་ནས་ད་ལྟའི་ཆར་ལངས་ཕྱོགས་དེ་ག་ལ་གང་འཚམ་གསལ་པོ་ཁྱོན་རེད། ད་ག་ས་རྒྱ་གར་གོ་ཟེར་རྒྱ་གར་ག་རེ་གོ་ཟེར་གང་ལྟར་ད་ལྟའི་ཆར་ཁ་ནས་པེ་ལི་སི་ཐན་གྱི་མི་མང་ཁུར་ག་བཅས་མ་རྡོག་རྡོག་མ་རྡོག་རྡོག་གང་ལྟར་ཕའི་རྒྱབ་ལོགས་ལ་གང་ལྟར་ཧ་མ་སི་བེད་སྤྱོད་བཏང་མཁན་གྱི་རྒྱལ་ཁབ་མང་པོ་ཡོད་པ་སོང་ཙང་དེ་ཡིས་གང་ལྟར་ད་རྒྱལ་ཁབ་དེ་ཚོ་རང་ཚོ་ལ་གང་ལྟར་ཕན་ཐོགས་མེད་འདུག་པ་ལི་སི་ཐན་ལ་མི་མང་ལ་གང་ལྟར་ཕན་ཐོགས་མེད་པ་དེ་ཧ་གོ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ཧ་མ་སི་འཇིགས་སྐུལ་རིང་ལུགས་པ་དེ་གང་ལྟར་རྒྱལ་ཁབ་ཀྱི་གཙང་མ་དང་ངེས་གཏན་བྱེད་རུ་བ། འོ་དེ་འདྲའི་གནད་འགག་ཅིག་སྐབས་སུ་ད་གང་ལྟར་རྒྱ་གར་དང་ཨ་ནི་ད་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཞིག་ངོས་ནས་གང་ལྟར་དེ་གི་ད་འགྲོ་སྟངས་དེ་ཧ་གོ་ཅག་ཨ་ནི་གང་ལྟར་ཧ་མ་སི་གང་ལྟར་ཏག་ཏག་བཟོ་རེད་ལབ་ནི་དེ་རིང་གང་ལྟར་ད་ཕའི་ཁོང་ཚོ་གི་ལངས་ཕྱོགས་ཁོང་ཚོ་དེ་རིང་གང་ལྟར་ད་ལྟ་སྟངས་ཤུགས་ཆེ་བོ་རེད་གང་ལྟར་ཡོང་བསྡད་འདུག་འོ་དེ་རིང་སང་ད་གང་ལྟར་ག་རེ་ན་གང་ལྟར་དང་པོ་ད་ང་ཚོ་འདི་ག་རེ་ཟེར་ད་ད་ལི་ད་འདི་ཨི་ཟི་རལ་གྱི་ད་འདི་ཧ་མ་སི་གང་ཚུར་ད་ཨི་ཟི་རལ་བཙན་འཛུལ་བྱས་རྒྱབ་ལོགས་ཆ་ཤས་དེ་ནས་ད་ང་ཚོ་ཨི་རན་དང་ཨ་ནི་ར་ཤི་ཡ་དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ད་གང་ལྟར་དེ་གི་སྲིད་ཇུས་དང་ད་དེ་གི་གང་ལྟར་ཕའི་ཐབས་ཇུས་དང་ད་ཨི་རན་དང་ར་ཤི་ཡ་སྟེང་རེད་བ། འོ་དེ་སྟེང་ང་ད་ལྟ་ཨ་རི་དང་ད་ཨི་ཟི་རལ་ཚང་མ་གང་ལྟར་མགོ་ཚོས་རེད་བ། འོ་མགོ་ཚོས་པ་དེ་ཨ་ནི་ད་ལྟའི་ཆར་ཁོང་ཚོ་གི་ནས་ད་གང་ལྟར་ཕའི་ནང་ལ་ད་དེ་ལ་གཞིགས་པའི་འཆར་གཞི་དང་དེ་ལ་གཞིགས་པའི་གང་ལྟར་ཐབས་ཇུས་གང་ལྟར་སྟེང་རེད་བ། ཨ་ནི་ད་དེ་གི་ཐབས་ཇུས་དང་དཔེར་ན་ད་ང་ཚོ་མདང་དགོང་དང་ཕན་ཚུན་བར་ལ་དེ་རེད་ད་གྲོས་བསྡུར་སོགས་སོང་ཙང་ཉི་མ་བཞི་ལྔ་དམག་རྒྱག་གི་མེད་ལབ་ཀྱི་དེ་ནས་ཡིན་ན་དེའི་ཤུགས་ལ་རྦད་དེ་མཚམས་བཞག་གི་མེད་རེད་དོ། གང་ལྟར་རྦད་དེ་ཧ་མ་སི་གང་ལྟར་ད་ཏག་ཏག་བཟོས་ལ་རེད་བ། འོ་དེའི་ཤུགས་ལ་གང་ལྟར་རྡོག་རྡོག་གང་ལྟར་ཨི་ཟི་རལ་དང་ད་ང་ཚོ་འདི་ག་རེ་ཟེར་དེ་ད་ཨ་རི་དེ་ཚོ་ནང་ལ་གང་ལྟར་ད་ཁོ་ཚོ་ད་ལྟ་སེམས་ནང་ལ་ན་ཚ་གཙོ་བོ་བཟོ་མཁན་དེ་ད་ང་ཚོ་ཧ་མ་སི་ཙམ་མ་ཡིན་པ་ཨ་ནི་ད་ལྟ་ར་ཤི་ཡ་དང་ད་དེ་ག་རེ་ཟེར་ང་ཚོ་འདི་ཨི་རན་དུ་ཆགས་སོང་ཙང་ཨ་ནི་ད་ཁོང་ཚོ་གང་ལྟར་ཏག་ཏག་བཟོ་ཡ་རེད་བ། འོ་ཁོང་ཚོ་ཏག་ཏག་བཟོ་ཡ་ལ་ཨ་ནི་དང་པོ་ཧ་མ་སི་ཏག་ཏག་བཟོ་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ད་ལྟའི་ཆ་ལ་ཁོང་ཚོ་གི་ནས་གང་ལྟར་ད་རྦད་དེ་གང་ལྟར་ད་ཧ་མ་སི་ཏག་ཏག་མ་བཟོ་བར་དུ་གང་ལྟར་ད་འཛིང་གིན་གང་ལྟར་ད་ལྟའི་ཆ་ལ་རྦད་དེ་འདྲའི་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཅང་ད་དེ་ཡིན་ད་རུང་ད་ལྟ་ང་ཚོ་ཡང་ཏིས་ད་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུལ་ཟེར་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་ཧ་མ་སི་དང་ནི་གང་ལྟར་ད་ཏག་ཏག་བཟོ་ཡ་དེ་རེད་གང་ལྟར་ཐབས་ཇུས་དང་དེ་རེད་ཀྱི་འཆར་གཞི་རེད་བ། འོ་དེ་ཐབས་ཇུས་དང་འཆར་གཞི་དང་ད་ལྟའི་ཆ་ལ་ད་གནས་ཚུལ་ཞིབ་པ་ཁ་ཤས་ངོས་ནས་དེ་རེད་ད་ཕའི་ཁོ་ཚོའི་བསམ་ཚུལ་ག་རེ་ལས་ཟེར་ད་གང་ལྟར་ ཨི་ཟི་རལ་གྱི་ངོས་ནས་ག་ད་ད་ཧ་མ་སི་ལབ་མཁན་དེ་ག་ད་ཏག་ཏག་བཟོ་ཡས་ལབ་མཁན་དེ་ད་ང་ཚོ་ག་ལ་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་ད་ཨ་རི་དང་ཁོང་ཚོ་གི་བྱེད་སྟངས་ནང་ད་གི་ད་ང་ཚོ་འཇིགས་སྐུལ་རིང་ལུགས་པ་དེ་བཀག་ཡ་གཅིག་པུ་དེ་ག་ད་འགྲིག་གི་ཡོད་མ་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ག་ད་འཇིགས་སྐུལ་རིང་ལུགས་པ་བཟོ་མཁན་གྱི་ཕའི་མི་ཅིག་ཡོད་རེད་བ། ད་ང་ཚོ་ཕའི་དཔེར་ན་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ད་སློབ་གསོ་འདྲ་མ་འདྲ་སྤྲད། ཨ་ནི་དཔེ་དེ་ཨི་ཟི་རལ་ཏག་ཏག་བཟོ་རེད། ཨི་ཟི་རལ་བསད་དགོས་ལབ་མཁན་དེ་འདྲས་ཀྱི་རེད་བ། འོ་དེ་ཚོ་ཚང་མ་བཀག་དགོས་རེད་བ། འོ་དེ་བཀག་འདུག་དོ་བཤད་ན་གང་ལྟར་གྷ་ཟ་ནང་ལ་བསྡད་མཁན་གྱི་མི་མང་ལ་ད་དཔལ་འབྱོར་ཡར་རྒྱས་བཏང་ཨ་ནི་ཁོང་ཚོ་ཕའི་འཚོ་བ་ཡག་རུ་བཏང་། ཨ་ནི་ཁོང་ཚོ་ལ་དགོས་མཁོ་དེ་ད་ཨི་ཟི་རལ་གྱིས་གང་ལྟར་བསྐྲུན་ཐུབ་པ་དགོས་ལ་རེད་བ། ཨ་ནི་དེ་བསྐྲུན་ཐུབ་སྐབས་སུ་ཨ་ནི་གཞི་ནས་ཁོང་ཚོ་གིས་ད་ཨི་ཟི་རལ་ལ་ངོ་རྒོལ་བྱེད། ཨི་ཟི་རལ་བཙན་འཛུལ་བྱེད་དེ་གང་ལྟར་ཉུང་རུ་འགྲོ་ཡ་ལ་རེད་བ། འོ་དེ་མ་གཏོགས་ཨ་ནི་གང་ལྟར་ད་ཉི་མ་རྟག་པར་གང་ལྟར་འཇིགས་སྐུལ་ལ་འཛིང་ད་ནི་ཨ་ནི་དེ་རྫོགས་ཡ་དེ་ལ་གལ་ཡོད་མ་རེད་བ། ད་དཔེར་ན་ད་དེ་རིང་ཧ་མ་སི་ཏག་ཏག་སོང་ན་སང་ཉིན་ཧ་མ་སི་ལ་ཞེད་སྣང་ཚ་དེ་ལ་ཡོང་སྲིད་ལ། ད་དུང་བྱས་ན་གང་ལྟར་ཕའི་ནང་བསྡད་མཁན་གྱི་མི་མང་ལ་དཀའ་ངལ་དང་མི་མང་ལ་གང་ལྟར་ད་དེ་རྙོག་དྲ་རྟག་པ་ཡིན་ན་ཁོང་ཚོ་ད་ཕའི་འུ་ཐུག་ཡ་དེ་རེད་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ཡོང་བ་དེ་རྟག་པ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཕ་གི་ནང་བསྡད་མཁན་གྱི་མི་མང་ལ་ཅིག་བྱེད་དགོས་རེད་དེ་རེད། གང་ལྟར་ད་ཕའི་ཁོ་རང་བསམ་ཚུལ་ཅིག་ཡོང་གི་འདུག་རེད་བ། ད་དེ་ཡོང་བ་ནང་ད་གི་ད་ཨི་ཟི་རལ་གྱིས་བྱེད་ཐུབ་ཀྱི་མིན་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ། ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ད་དེ་ད་འདི་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་འདི་ག་རེ་ཟེར་ར་ཤི་ཡ་དང་ད་ཡུཀ་རེན་གྱི་རྙོག་དྲ་དེ་གཉིས་བར་ལ་ད་འབྲེལ་བ་དང་ཕན་ཚུན་བར་ལ་ད་ང་ཚོ་འདི་ཁ་ལོ་ད་དབྱིན་ཇི་སྐད་དེ་མ་སོང་ན་ད་ཀ་ནེག་ཤན་ལ་རེད་བ། འོ་དེ་ག་འདྲ་ཡིན་མིན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་རྒྱབ་ལོགས་ད་ང་ཚོ་འཆར་གཞི་དེ་གཉིས་རྒྱབ་ལོགས་དེ་རེད། ཐབས་ཇུས་དེ་གཉིས་ད་སུ་སུ་ཡིན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རེད་ཁ་ལོ་ང་ཚོ་དེ་རེད་ད། གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་གི་ཡིན། ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།